ཐོག་མར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། གུས་པས་ཨིན་ཡུལ་བོད་རིགས་ཚོགས་པའི་ཚབ་ཞུས་ནས། མཆོག་ཏུ་བཀུར་བའི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དབུ་ཁྲིད་པའི་བཀའ་ཤག་རྣམ་པས་འདས་པའི་ལོ་10་ཡི་རིང་ལ་གཟེངས་སུ་ཐོན་པའི་མཛད་འཕྲིན་བསྐྱངས་པར་བཀའ་དྲིན་བླ་མེད་དུ་ཆེ་ཞུ། ཁྱེད་ཀྱིས་ལོ་མང་རིང་ལྷག་བསམ་རྣམ་དག་གི་སྒོ་ནས་བོད་དོན་འཐབ་རྩོད་ཀྱི་ཐད་ལ་སྐུ་ངལ་མང་པོ་བསྐྱོན་པར་ང་ཚོ་ཨིན་ཡུལ་བོད་རིགས་ཚོས་ཁྱེད་ལ་ཆེ་བསྟོད་དང་ཐུགས་རྗེ་ལེགས་འབུལ་མཚོན་ཆེད་དུ་བརྙན་ཐུང་ཞིག་གོ་སྒྲིག་གནང་ཡོད། སྐུ་ངོ་ལ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། བློ་བཟང་སེང་གེ་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ལོ་10་གི་ནང་ལ་ཕྱག་ལས་ཡང་དག་ཅིག་གནང་རེད། དཔེ་ཡག་པོ་གནང་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ལ་ངོས་ལེན་ཡོད། ཨ་ནི་རྒྱ་གར་རྡ་རམ་ས་ལའི་གཞུང་འདི་ཀྲག་ཀྲག་ཅིག་བཟོས་ཡོད་རེད། ད་དངོས་གནས་དྲང་གནས་ཡག་པོ་ཅིག་བཟོས་ཡོད་རེད། འདི་གཟི་བརྗིད་རེད། འདི་དགོས་ཀྱི་ཡོད་རེད། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཨེཀ་མང་པོ་ཅིག་གནང་ཡོད་རེད། འདི་བའི་པར་ཊི་སན་ནས་གནང་རོགས། འདི་དཔེ་མ་སྲིད་ཡག་པོ་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ལོ་10་རིང་ག་སྐུ་ངལ་འཛེམས་མེད་ཐོག་ནས་ཕྱག་ལས་ཧ་ཅང་ཡག་པོ་གནང་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ག་ནང་བཞིན་བོད་པའི་ཤེས་རིག་དང་འཕྲོད་བསྟེན་དང་ཆོས་དང་རིག་གཞུང་དང་དཔལ་འབྱོར་གྱི་ཧ་ཅང་ཡག་པོ་བཏང་བ་འདི་ཚང་མས་མཁྱེན་གསལ་རེད། དམིགས་བསལ་གྱི་ཕྱིའི་རྒྱལ་ཁབ་སྟོབས་ཆེན་མང་པོ་ཅིག་ལ་ཧ་ཅང་གི་འབྲེལ་བ་ཡག་པོ་བྱེད་ཐུབ་ཡོད་རེད། མ་འོངས་པ་ལ་སྲིད་སྐྱོང་གསར་པ་གིས་རྒྱལ་སྤྱིའི་ཐོག་ནས་ཕྱག་ལས་གནང་དུས་གནང་བདེ་པོ་ཞིག་བཟོས་ཡོད་རེད། ཨ་ནི་མཐའ་དོན་ལ་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། མ་འོངས་པ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། Dear Lobsang Sangay la and the Kashag for the last 10 years, I would like to thank you for your service. In the last 10 years, you have given hope and inspiration to many across the globe, as well as, and most importantly, Tibetans inside Tibet. So thank you for your service and leadership. I wish you the very best for the future. I would also like to take this opportunity to welcome our incoming democratically elected Sikyong Penpa Tsering la. Best wishes. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདས་པའི་ལོ་10་ལྷག་ཙམ་རིང་ལ་ང་ཚོ་ཕྱི་མིག་ཅིག་གཟིགས་ཐུབ་པ་ཡིན་པ་ཡིན་ན། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་སྲི་ཞུ་ལས་བྱེད་ཚང་མས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བློས་བཏང་ཆེན་པོ་ཅིག་དང་དཀའ་ངལ་མང་པོ་ཞིག་ལ་གདོང་ལེན་ད་ག་ནང་བཞིན་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཞབས་ཞུ་ཧུར་ཐག་གནང་ཡོད་ལ་གྲུབ་འབྲས་ཀྱང་གཟེངས་སུ་ཐོན་པ་བྱུང་ཡོད་པ་དངོས་ཡོད་གནས་སྟངས་ཆགས་ཡོད་རེད། གཙོ་བོ་ཆབ་སྲིད་དང་དཔལ་འབྱོར། ཤེས་རིག་གཞིས་ཆགས་ཁག་སྲ་བརྟན་ད་ག་ནང་བཞིན་ཆོས་རིག་གཞུང་དར་སྤེལ་གྱི་ཐོག་ལ་ཡང་ང་ཚོ་2011་ལོ་ལ་ཡང་རེ་བ་དང་ཡིད་ཆེས་ཚོད་དཔག་བྱས་པ་ལས་ལྷག་ཙམ་གྱི་གྲུབ་འབྲས་བཟང་པོ་ཞིག་སྨིན་ཡོད་པ་དངོས་ཡོད་གནས་སྟངས་ཆགས་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཉེ་བའི་ཆར་ལ་ཡང་ཨ་ནི་ཕྱི་ནང་འགལ་རྐྱེན་རྒུད་ཚོགས་མང་པོ་ཅིག་གི་རྐྱེན་གྱིས་ང་ཚོ་བོད་མིའི་གཅིག་སྒྲིལ་ལ་ཡང་གཏོར་བཤིག་དང་ད་ག་ནང་བཞིན་བོད་སྤྱི་མཐུན་གྱི་བསོད་ནམས་ཉམས་དམས་སུ་བཏང་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཇེ་ཆུང་དུ་བཏང་ཡ་གི་དཀའ་ངལ་མང་པོ་ཞིག་འཕྲད་མུས་རེད་དེ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་པ་དང་ད་ག་ནང་བཞིན་བོད་ཀྱི་རྩ་དོན། བོད་མི་མང་གི་མངོན་འདོད་ལ་ཡང་དགོངས་པ་ཆེ་བཞེས་ཀྱི་ཐོག་ནས། ཨ་ནི་འཇིགས་ཞུམ་ཆགས་སྡང་ཁྱོན་ནས་མེད་པའི་ཐོག་ནས་སྙིང་སྟོབས་ཆེན་པོས་གོམ་པ་མདུན་སྤོས་ཀྱི་ཐོག་ནས་ད་ཆ་ཨ་ནི་སྲིད་སྐྱོང་གི་མཛད་འགན་འདི་བཀྲ་ཤིས་ལོ་ལེགས་ཐོག་ལ་ཡང་འཐུས་ཚང་ཞིག་སྒྲུབ་ཐུབ་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་གི་ཨ་ནི་གཟི་བརྗིད་དང་འཇོན་ཐང་ད་ག་ནང་བཞིན་ང་ཚོ་བོད་པ་ཚང་མ་ཨ་ནི་སྤོབས་པ་སྐྱེ་འོས་པ་ཅིག་ཆགས་བསྡད་ཡོད་རེད། གོ་སྐབས་འདི་བརྒྱུད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་ཤག་ལྷན་རྒྱས་ད་ག་ནང་བཞིན་དབུས་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཚང་མ་ལ་ཡང་གུས་བརྩི་དང་ཉེ་རང་ད་ག་ནང་བཞིན་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་བླ་མེད་དུ་ཆེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཁྱེད་ཀྱིས་ལོ་ངོ་10་འི་རིང་བོད་མི་ས་ཡ་དྲུག་གི་ཕྱག་ལས་གནང་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ། མ་འོངས་པར་ཕྱག་ལས་གང་གནང་ཡང་བྱ་བ་ལམ་འགྲོ་དང་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། འདིར་བཅར་དགོས་བཀའ་དྲིན་ཆེ་ཞུ་དགོས་གཙོ་བོ་རེད་དེ། ད་ད་ལན་སྲིད་སྐྱོང་གི་ལས་ཐོག་ལོ་10་རིང་ལ་ཡང་དངོས་གནས་འབུར་དུ་ཐོན་པའི་གི་ཕྱག་ལས་ད་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་སྲ་བརྟན། མི་མང་ནང་ལ་ཞི་བདེ་ལྷིང་འཇགས་ད་ག་ནང་བཞིན་གྱི་གཞིས་ཆགས་སྲ་བརྟན། དཔལ་འབྱོར་ཡར་རྒྱས། ཨ་ནི་ཤེས་ཡོན་ཡར་རྒྱས་དེ་ཐོག་ལ་དངོས་གནས་ཧ་ལས་པའི་འབུར་དུ་ཐོན་པའི་ཕྱག་ལས་གནང་བ་དེ་ལ་ཡང་དངོས་གནས་ང་ཚོ་བོད་མི་རྣམས་ཀྱིས་དངོས་གནས་མི་རབས་ནས་མི་རབས་ཡ་ཨ་ནི་སེམས་ལ་བཅངས་དགོས་ཡ་དང་། དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་བཀའ་དྲིན་ཆེ། ཨ་ནི་བཀའ་བློན་རྣམ་པ་བཀའ་དྲིན་ཆེ། བཀའ་ཤག་རྣམ་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། འོ་བཀྲ་ཤིས་བདེ་ལེགས། སྲིད་སྐྱོང་བློ་བཟང་སེང་གེ་ལགས་གཙོ་བོ་བྱས་པའི་བཀའ་བློན་རྣམ་པ། ཨ་ནི་ཁྱོད་རྣམ་པ་ལོ་10འི་རིང་ལ་ཕྱག་ལས་གནང་ནས་ཨ་ནི་གྲུབ་འབྲས་གཟུགས་སུ་ཐོན་པ་གནང་སོང་། ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཁྱོད་རྣམ་པ་ཕྱག་ལས་ག་རེ་གནང་བ་ཡིན་ན་ཨ་ནི་སྐུ་གཟུགས་བདེ་ཐང་དང་ཨ་ནི་བྱ་བ་ལམ་འགྲོ་ཡི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། I would like to take this opportunity to thank our first Tibetan Sikyong, Dr. Lobsang Sangay la, and also his previous and current Kashag team. Would like to say thank you very much for all they've done for us, for their outstanding performance and leadership. And we would like to say we're very proud of them. Thank you very much and བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། སྐུ་ངོ་བློ་བཟང་སེང་གེ་ལགས། ཨ་ནི་ལོ་10གི་རིང་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཁྱེད་ཀྱིས་ཞབས་ཕྱི་ཧུར་ཐག་གནང་སོང་། ཨ་ནི་ཕྱག་ལས་དཔེ་ཡག་པོ་གནང་སོང་། ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལ་ཨ་ནི་ཕྱག་ལས་གནང་སོང་། ཨ་ནི་ཕྱག་ལས་འདི་ཚོ་ཧང་སང་ཡག་གི་ཡག་པོ་བསྐྱོན་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཐོག་མར་སྐུ་འོས་བོད་མི་མང་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་རྒྱ་ཆེའི་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་བ་སྦྲགས། དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་ངོ་10ཡི་རིང་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཕྱག་ལས་ལྷག་བསམ་རྣམ་དག་གནང་བ་དེ་ལ་བདག་གིས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ། བཀྲ་ཤིས་བདེ་ལེགས། བཀའ་ཤག་གཙོས་པའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ལོ་10གི་ནང་ལོགས་ལ་ཕྱག་ལས་ང་ལས་བྱུང་མ་མྱོང་ཧ་ལས་པའི་ཡག་པོ་གནང་བ་དེ་ལ། ད་སོ་སོ་བོད་མི་གཅིག་ཡིན་པའི་ཆ་ནས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་10འི་རིང་ཕྱག་ལས་ཧུར་ཐག་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས། སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་རྣམས་ལ་ཐུགས་རྗེ་ཆེ། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་རྒྱལ་སྤྱིའི་བོད་མི་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དཔལ་ལྡན་མཆོག་གིས་ལོ་10འི་རིང་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཕྱག་ལས་ལྷག་བསམ་རྣམ་དག་འགན་འཁུར་བཞེས་པ་དེ་ལ་བདག་གིས་བཀའ་དྲིན་ཆེ་ཞུ་རྒྱུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་པོ་དཔལ་ལྡན་བློ་བཟང་སེང་གེ་དང་བཀའ་ཤག་ལྷན་རྒྱས་རྣམ་པ་ལ་ལོ་ངོ་10འི་རིང་རང་བདེན་བཞག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཕྱག་ལས་ཧ་ཅང་གི་ཡག་པོ་གནང་བ་མ་ཚད། གོང་ས་མཆོག་གི་དགོངས་གཞི་བསྒྲུབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མ་འོངས་པ་ག་བ་ལ་ཕེབས་ནས་བྱ་བ་ལམ་འགྲོ་དང་བཀྲ་ཤིས་སྨོན་འདུན་ཡོད། བོད་ཕྱི་ནང་གཉིས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་མཆོག་ལ་གུས་མོ་ངས་དེ་རིང་སྡིངས་ཆ་འདིའི་བརྒྱུད་ནས་སྐུ་ངོ་ལགས་ཀྱིས་ལོ་10འི་ནང་ལ་བོད་དོན་ཐོག་ལ་ཕྱག་ལས་ཧང་སང་ཡག་པོ་གནང་བ་དེ་ལ་གུས་མོ་ངས་ཐུགས་རྗེ་གནང་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་མ་འོངས་པར་སྐུ་ངོ་ལགས་ཕྱག་ལས་ག་རེ་གནང་བ་ཡིན་ནའི་དེ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་གྲངས་མེད་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་སྲིད་སྐྱོང་དང་པོ་དཔལ་ལྡན་བློ་བཟང་སེང་གེ་མཆོག་དང་ཁོང་གི་བཀའ་ཤག་ལ་ལོ་10འི་རིང་ལ་སྐུ་ལས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ། རུས་ཚོགས་ཀྱི་ངོས་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་རྒྱུ། སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་ལ་ལོ་10རིང་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པར་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཁྱེད་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་བཞིན་བོད་མི་ས་ཡ་དྲུག་གི་དབུ་ཁྲིད་ལོ་10ཡི་རིང་ལ་ཡག་པོ་ཞེ་པོ་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་མ་འོངས་པར་ཁྱེད་ཀྱི་བྱ་བ་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ད་ལན་བོད་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་གོང་ས་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་གནང་སྟེ་ལོ་10འི་རིང་ལ་བོད་ཀྱི་སྲིད་སྐྱོང་གི་འགན་འཁུར་གནང་ནས་ལྷག་བསམ་རྣམ་དག་གི་ཐོག་ནས་སྐུ་ངལ་འཛེམ་མེད་བསྐྱོན་ནས་འཛམ་གླིང་ཡོངས་ལ་བོད་ཀྱི་བདེན་མཐའ་ཆེད་དུ་བོད་འབངས་ཡོངས་དགའ་སྤོབས་གནང་དགོས་པའི་གི་ མཛད་འཕྲིན་བསྐྱངས་པ་དེ་ལ་གུས་མོའི་དབྱིན་ཡུལ་ནས་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་ཆབས་ཅིག་སྲིད་སྐྱོང་མཆོག་དང་ད་ལྟའི་བཀའ་ཤག་འདས་པའི་བཀའ་ཤག་ལྷག་བསམ་ཅན་གྱི་གཞུང་ཞབས་པ་རྣམ་པ་ཐམས་ཅད་ལ་ལོ་10འི་རིང་ལ་སྐུ་ངལ་འཛེམས་མེད་བོད་དོན་གྱི་ཆེད་དུ་ཕྱག་ལས་ཧུར་ཐག་མ་ཐག་གནང་བ་དེ་ལ་གུས་མོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གུས་བརྩི་ཞུ་གི་ཡོད། དེ་དང་ཆབས་ཅིག་ཡོང་རྒྱུ་བསྡད་པའི་སྲིད་སྐྱོང་གསར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་། བོད་རྒྱལ་ལོ། མཐར་བདམས་ཐོན་བྱུང་བའི་སྲིད་སྐྱོང་གསར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། བཀའ་དྲིན་ཆེ།